ཡག་པོ་ཟིག་ར་ཅིག་བདེ་མོ་ཟིག་གི་ལམ་ནས་ཚགས་ཆོད་རྒྱུ་གི་སྲིད་པ་དེ་ཧ་ཅང་ཆེ་གི་ཟེར། དེ་གི་དང་ནི་ད་དེ་གཉིས་ཀ་དེ་གི་ལྟ་མི་ཉན་གི་ཟེར། ད་འུ་ཚོ་ཆོས་ལུགས་ཀྱི་ནང་ནས་ད་ངི་ཆོས་སྔོན་ཆད་བཤད་ཡོད་ནི་རེད། ད་ཚད་མའི་སྐྱེས་བུ་ཅན་གྱི་འདིའི་བསམ་བློ་འདིའི་བཀའ་བཀོད་འདི་ཡིན་ན། ད་དེང་སང་ཡིན་ན་བལྟས་ན་ར། ཚད་མའི་སྐྱེས་བུ་མེད་ཟེར་ནོ་འདི་ད་གོ་ཆེན་པོ་ཟིག་བྱས་ཡང་ད། གོ་ཆེན་པོ་ཟིག་བྱས་ཡང་ད། དེ་རང་གི་འདིར་བཞུགས་ཀྱི་བོད་པ་ཐམས་ཅད་ཀྱི་སྐད་ཆ་བཤད་ཐུབ་ནོ། རང་རང་གི་ལྟ་གྲུབ། རང་རང་གི་ལྟ་ཚུལ་ཟེར་ན་ཆོག་གོ། ལྟ་གྲུབ་ཟེར་ན་དཀའ་མོ་ཟིག་རེད། མཁས་པ་ཆེན་པོ་ཡིན་ན་མིན་ནི་ལ་ལ་ཟིག་མིན་ནི་ལྟ་གྲུབ་ཟིག་འཇོན་ཐུབ་ནི་མ་རེད། ལྟ་བ་འཇོན་ཐུབ་ནི་མ་རེད། ལྟ་ཚུལ་འདི་ཚང་མ་བཤད་རྒྱུ་གི་བར་སྟོང་ཟིག་གོ་ཟིག་བྱས་བཏང་ནོ་དེ། དེ་མོ་གི་དེ་རྩ་བ་མ་རེད། དེ་ཡན་ལག་རེད། ཡན་ལག་གི་ཆ་ན་ཡོད་ཀྱི་རེད། ཡན་ལག་གི་ཆ་དེ་ང་ཚོ་ཤེས་རབ་ལ་ང་ཚོ་བརྩེ་བ། བརྩེ་བ་རྨང་གཞི་བྱས་པའི་ཤེས་རབ་དེ་ཉིད། དེ་གཉིས་ཀྱི་ཐག་གཅོད་དགོས། དེ་གཉིས་ཀྱི་ང་ཚོ་བོད་མི་ཐམས་ཅད་ལ་དེ་ཤེས་རབ་དེ་ཡོད་ནོ་ར་བརྩེ་བ་དེ་ཡོད་ནོ་ཡིད་ཆེས་བརྟན་པོ་ཡོད། བརྩེ་བ་རྨང་གཞི་བྱས་པའི་ཤེས་རབ་ཟེར། བརྩེ་བ་དེ་མེད་བཏང་ན། ཤེས་རབ་ཁེར་རོ་ཡང་ཉེན་ཁ་ཆེ་ན་རྩ་བའི་ལྟེ་བའི་ཁྱེར་འཇོག་ག། ཤེས་རབ་ཀྱི་རལ་གྲི་ཟིག་རལ་གྲིའི་དཔེ་འཇོག་པ། བརྩེ་བ། བརྩེ་བ་རྨང་གཞིར་བྱས་པའི། བརྩེ་བ་རྨང་གཞིར་བྱས་པའི་བྱམས་སྙིང་རྗེ་ཟིག་བཟོ་ཐ་སྙད་མང་གི་ར། བརྩེ་བ་ཟེར་ན་ཅིག་ངས་བལྟས་ན་ཅིག་བདེ་ཁ་ཟེར། བརྩེ་བ་གཅིག་ལ་གཅིག་བརྩེ་བ་ར། ད་བྱམས་ར་སྙིང་རྗེ་དེར་གོ་བ་ལེན་ཚུལ་མང་ཡོད་ཀྱི་རེད། གཞུང་ན་རེད། དེང་སང་སྐད་ཆ་ད་འདི་གི་བལྟས་སོང་ན་ང་རང་གི་ངོས་ཐད་ནས་བལྟས་ན་ད་བར་ད་འདང་བརྒྱབ་ནོ་ཡིན་ན་བརྩེ་བ་རྨང་གཞིར་བྱས་པའི་ཤེས་རབ་ཀྱི་དེ། དེས་ད་ང་ཚོ་བལྟས་ན་ང་ཚོ་རིག་གནས་འགྱུར་ལྡོག་མང་པོ་འགྲོ་དགོས་ནི་རེད་མོ། འགྱུར་ལྡོག་མང་པོ་སོང་ཡོད་ནི་རེད། ང་ཚོ་གི་ནང་ཆོས་འདི་ཡིན་ན་ར་སྔོན་ཆད་གུ་དོག་པོ་ཟིག་ནས་ད་ལྟ་གུ་ཇེ་ཡངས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 ་འགྲོ་གི་ཡོད་ནི་རེད། ཡེ་ཤུ། ཁ་ཆེ་ཆོས་ལུགས་ཀྱི་ནང་ནས་ཡིན་ན་ད་འདི་ང་ཚོ་འདི་མོ་སྐད་ཆ་བཤད་ན་ད་ཕལ་ཆེར་བསྟན་དགྲ་ཟེར་བསྒྲལ་རྒྱུ་ཉེན་ཁ་ཡོད་ནི་རེད། འོན་ཀྱང་ང་ཚོ་རིག་གནས་གུ་ཡངས་པོ་ཟིག་རེད། གུ་ཡངས་པོ་ཡིན་ནོ་ར་འདིར་བཞུགས་ཀྱི་ཚང་མ་གི་སྐད་ཆ་བཤད་ལས་གུ་ཇེ་ཡངས་བཏང་ནོ་དེ་ཁོ་ཐག་རེད། ད་འོན་ཀྱང་ཁོ་གུ་ཇེ་ཡངས་འགྲོ་རུང་ཟིག་རེད། དེ་གལ་ཆེན་པོ་རེད། གུ་ཇེ་ཡངས་འགྲོ་རུང་ཟིག་རེད། དེ་གི་ཐ་ན་ད་ང་ཚོས་སོ་སོ་གི་རིག་གནས་ཡིན་ན་ཆོག་གི། སེམས་ཀྱི་བདེ་སྐྱིད། མི་རེ་རེ་གི་སེམས་ཀྱི་བདེ་སྐྱིད་ལ་ཡང་ཕོག་ཐུག་ཆེན་པོ་མ་བཟོས། དེ་གཞིར་བཞག་གི་ཐོག་ནས་བརྩེ་བ་རྨང་གཞིར་བྱས་པའི་ཤེས་རབ་ལ་བརྟེན་ནས་ད་དེ་ཚང་མ་སེལ་བཏང་ན། ང་ཚོ་རིག་གནས་དེ་དེ་མོ་ཟིག་གི་ལྟ་ཚུལ་མ་བཟུང་ན་ལེགས་གི། འཛིན་དགོས་དོན་ར་མེད་གི། འཛིན་པའི་དགོས་པ་ར་མེད་གི། གནས་ལུགས་ར་མེད་གི། རྒྱུ་མཚན་ར་མེད་གི། མེད་ན་ད་ངས་འདང་བརྒྱབ་ན་འུ་ཅིག་ལེགས་ཕྱོགས་ཟིག་ར། ཅིག་བདེ་མོ་ཟིག་ར། ཅིག་འཇམ་པོ་ཟིག་ར། ཅིག་ཡང་མོ་ཟིག་ར། མྱི་ཚང་མ་གི་དང་ལེན་ཡེད་ཐུབ་པ། དེ་མོ་ཟིག་གི་ལམ་ཁ་ནས་ང་ཚོ་རང་དབང་དམངས་གཙོ་གི་ས་བོན་འདི་སྐྱེ་རུང་གི་ཞིང་ས་ཟིག་བཟོ་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ། ད་ཆི་ཟིག་གོ་ནི་རེད། ཡོངས་ཁྱབ་རིན་ཐང་དང་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་བར་གྱི་འགལ་བ། ཡང་ན་ཚན་རིག་དང་ཆོས་ལུགས་ཀྱི་བར་གྱི་འགལ་བ། དེའི་སྐོར་བཤད་ན། རྩ་བ་ནས་རིག་གཞུང་གི་ནང་འཁྲུལ་འཇོག་རེད་ཡ། དེ་གི་རིག་གཞུང་གི་ནང་འཁྲུལ་སོང་ན་ཡང་དོན་དག་སྐོར་ཟིག་ད་བཤད་པ་པོ་ཡང་ང་ལྟ་བུ་ཟིག་ངོ་ནས་མཚོན་ན་ཡག་པ་ཟིག་བཤད་མི་ཐུབ་གི། ད་ཉན་པ་པོ་ཡང་དེ་ཉན་མོ་མེད་ནི་ཆ་ཅི་རིགས་ཡོད་རྒྱུ་རེད། ཡིན་ན་ཡང་ངི་ཆོས་ཡོངས་ཁྱབ་རིན་ཐང་གླེང་གོ་ནི་སྐབས་འདི། ངར་ཤུགས་ཡང་ན་ལང་ཚོ་གི་ཅིག་གསོན་ཤུགས་དེ་ཙམ་ཁོ་ནའི་དབང་དུ་མི་འགྲོ་བར། རིག་གཞུང་གི་ཐོག་ནས་ཡང་འདང་ཙིག་ཟིག་རྒྱག་དགོས་ཀྱི་ཆ་ཙིག་ཟིག་ཨེ་ཡོད་ད་ཟེར། གང་རེད་ཟེར་ན། དཔེར་ན་ཚན་རིག་དང་ནང་པའི་ཆོས་ཀྱི་བར་གྱི་ད་འགལ་འདུ་ཟེར་ན། ཡང་ན་འབྲེལ་ལམ་ཟེར་ན། ད་འདི་རིགས་བལྟས་སོང་ན། གོང་ས་སྐུ་ཕྲེང་14་པ་མཆོག་གི་སྐུ་ཚེ་གི་ནང་ནས་ནང་བསྟན་པ་གི། ང་ཚོ་བོད་བརྒྱུད་ནང་བསྟན་ནམ་མཚོན་ན། ང་ནམ་རྒྱུན་སྒོ་ཆེན་ཆེན་པོ་གཉིས་ཕྱེ་ཡོད་ད་ཟེར། སྒོ་ཆེན་གཅིག་གང་རེད་ཟེར་ན། འཛམ་གླིང་འདིའི་ནང་ནས་ད་གོང་ནས་སྐུ་ཞབས་བྱམས་དཀར་གྱིས་ཡེ་ཤུའི་ཆོས་ལུགས་ཀྱི་དད་མོས་གནས་པའི་ཁྲོད་ནས་ཡོངས་ཁྱབ་རིན་ཐང་ལ་འདི་རིགས་གནས་སོང་ཟིག་དེས་ན་གཞི་རྩ་ནས་འགལ་བ་མེད་གི་ཟེར་དུ་བཤད་གོ། འོན་ཀྱང་ལོ་རྒྱུས་ཀྱི་ཐོག་ནས་འདི་རིགས་བལྟས་ན། དུས་རབས་བར་མའི་སྲིད་ལུགས་སྒེར་འཛིན་གྱི་བསྐལ་པ་དེའི་ནང་དུ། ད་ཅིག་གནས་ལུགས་བཤད་པའི་སྐྱེ་བོ་མང་ཟིག་གི་ཐོག་ཆག་འཇིག་ཉམ་ང་མང་ཟིག་ཡོང་སྲིད། དེ་རིགས་བུད་སོང་ཙི་གི་ཡེ་ཤུའི་ཆོས་ལུགས་ཀྱི་གཞི་རྩའི་གི་ལྟ་གྲུབ་དང་ཡོངས་ཁྱབ་རིན་ཐང་གི་བར་དུ་འགལ་བ་ཡོད་མེད་ཆ་མ་འཚལ་ན་ཡང་། ད་ཡེ་ཤུའི་གི་ཆོས་ལུགས་པ་གི་དང་ཡོངས་ཁྱབ་རིན་ཐང་གི་བར་གི་འགལ་བ་དེ། ཁེ་ཕན་གི་སྟེང་གི་འགལ་བ་ཡིན་ན་ཆོག་གི། གང་ལྟར་ལོ་ངོ་300་400་ཟིག་གི་དེ་རིགས་རྒྱུན་བསྐྱངས་ཡོང་ཟིག། ད་རིག་གསར་བསྐྱར་དར་ནས་འགོ་བཟུང་ཁྱེར་འོང་དེའི་བར་གི་འགལ་བ་དེ་མི་བལྟས་ན་ཤུགས་ཆེན་པོ་རེད། ད་རིམ་པས་རིམ་པས་ལོ་རྒྱུས་ཀྱི་ཆོས་ཉིད་ལ་བརྟེན་ནས་བར་ཟིག་ག་ད་ཧར་ཇེ་ཞི་བ་སོང་། དེ་མོ་ཟིག་སྣང་གི། ད་འཛམ་གླིང་འདིའི་ཆོས་ལུགས་ཆེན་པོ་གསུམ་གི་ནང་ནས་ད་ཁ་ཆེ་གི་ཆོས་ལུགས་ལྟ་བུ་ཟིག་ན་ཡོངས་ཁྱབ་རིན་ཐང་དང་ཁུར་གཉིས་བར་གི་འགལ་བ་དེ་ད་ལྟ་མཚོན་ན་ད་ད་རུང་ཐེངས་དང་པོ་འབྲེལ་འདྲིས་ཡིན་ཕྱོགས་ལས་དང་པོ་ནས་སྐབས་སུ་དེ་གི་བར་གི་འགལ་བ་དེ་ཤིན་ཏུ་ཛ་དྲག་པོ་རེད་བསམ་གི། ངས་བལྟས་ན། ཨ་རབ་ཀྱི་འཇིག་རྟེན་གང་ང་བལྟས་ན། ཡོངས་ཁྱབ་རིན་ཐང་གཏན་ནས་ཁས་མི་ལེན་ནོ་དང་། ཡོངས་ཁྱབ་རིན་ཐང་གི་ལྟ་ཚུལ་དགྲ་རུ་བརྩིས། ཐ་ན་ཡོངས་ཁྱབ་རིན་ཐང་གི་ལྟ་ཚུལ་འདོན་མཁན་ལ་མི་གསོད་ཁྲག་སྦྱོར་གྱི་ལས་ལ་སོགས་པ་འཇོག་གི་ཡོད་པ་དེ། ཁུར་གི་ཆོས་ལུགས་དང་བར་གྱི་འགལ་བ་ཤུགས་དྲག་པོ་ཟིག་ད་རུང་མ་འོངས་པ་ན་ཡང་ན་གང་འདྲ་བ་ཟིག་ཆགས་འགྱོ་བ་བསམ་ནས་ཐེ་ཚོམ་སྐྱེས་ནས་གནས་ཟིག་རེད། དེས་ན་འཛམ་བུ་གླིང་གི་ཆོས་ལུགས་རྣམས་དང་འགལ་བར་ཆགས་པའི་ཡོངས་ཁྱབ་རིན་ཐང་དང་། ནང་པའི་ཆོས་ལུགས་གཉིས་བར་ཡང་དེ་འདྲའི་གི་མི་སྲིད། བོད་བརྒྱུད་བོད་ཀྱི་ནང་བསྟན་གཉིས་ཀྱི་བར་ན་ཡང་། སྣེ་ཁྲིད་ཀྱི་སྣེ་ཁྲིད་མ་བྱས་ན། ཨ་རབ་ཀྱི་འཇིག་རྟེན་ལྟ་བུའི་མི་གསོད་ཁྲག་སྦྱོར་གྱི་ལས་ཀ་དེ་བྱུང་མི་སྲིད་པ་ཟིག་མ་རེད། ཆོས་ལུགས་ཟེར་ནོ་དེ་སྣ་མང་ཟིག་ནས་གྲུབ་ཡོད་ནི་རེད། གལ་སྲིད་སྣ་གཅིག་གི་ངོས་ནས་བཟུང་བས་འཛིན་མ་ཤེས་ན་དེ་ར་ཡོངས་ཁྱབ་རིན་ཐང་དང་ཁུར་གཉིས་བར་ན་དེ་མོ་ཡོང་མི་སྲིད་པ་ཟིག་མ་རེད། ཡིན་ན་ཡང་གོང་ས་མཆོག་གི་དངོས་གནས་དྲང་གནས་གི་ད་ཕུགས་རྒྱང་རིང་པོའི་ད་མཁྱེན་དཔྱོད་ཀྱི་ནང་ནས་བོད་བརྒྱུད་ནང་པའི་བསྟན་པ་དང་ཡོངས་ཁྱབ་རིན་ཐང་གཉིས་ཀ་ཧ་ཅང་གི་གུ་ཡངས་པོའི་ངང་ནས། ད་ཆི་ཟིག་དགོས་ནི་རེད། ཕན་ཚུན་གྱི་འབྲེལ་བ་དེ་སྙོམས་སྒྲིག་ཡེད་སོང་ནོ། མི་གསོད་ཁྲག་སྦྱོར་གྱི་ལས་ཀ་ཟིག་ཕར་ཞོག་མཐར་མཐའ་གི་ཕྱི་འགྱུར་ཕལ་ཆེར་ཅུང་ཟད་ཙམ་ཡང་མ་ལྷག་པར་ད་ཕྱི་སོ་ནས་ལྟ་བུ་ཟིག་ན་དམངས་གཙོ་གི་ལམ་མ་བུད་སོང་ནོ་དེ། ད་བོད་ཀྱི་ནང་པའི་ཆོས་ཡ་མཚོན་ན་འཛམ་གླིང་འདིའི་ཐོག་ནས་ལོ་རྒྱུས་ཀྱི་ཐོག་སྒོ་ཆེན་གཅིག་ཕྱེ་བཞག་ཐལ་ཟིག་ད་གི་ད་ཆོས་ལུགས་དང་འགལ་བར་ཆགས་པའི་ད་གྲུབ་མཐའ་ཆེན་པོ་ཟིག་ཚན་རིག་པ་རེད་ཟིག་དེས་ན་ད་ཡེ་ཤུའི་ཆོས་ལུགས་དང་ཚན་རིག་པ་གཉིས་ཀྱི་བར་གྱི་བགྲོ་གླེང་ལོ་རྒྱུས་ཡུན་རིང་པོ་རེད། འགལ་རྩོད་ཡང་ལོ་རྒྱུས་ཡུན་རིང་པོ་རེད། དེ་བཞིན་དུ་ད་ཁ་ཆེ་ཡིན་ན་བཤད་མི་དགོས་གི། བོད་ཀྱི་ནང་པའི་ཆོས་ལུགས་དང་ཚན་རིག་གཉིས་ཀྱི་བར་གྱི་འབྲེལ་བ་དེ་ལོ་20་ཐམ་པའི་ལོ་རྒྱུས་མ་ཕལ་ཆེར་མེད་གི། འོན་ཀྱང་འདིའི་ལོ་20་ཐམ་པའི་ལོ་རྒྱུས་དེ་འགལ་རྩོད་ཀྱི་ལོ་རྒྱུས་ཟིག་མ་རེད། ཆི་ཟིག་རེད་ཟེར་ན་འཁྲུག་ཆ་དོད་པོའི་ངང་ནས་བགྲོ་གླེང་བྱས་པའི་ལོ་རྒྱུས་ཤིག་རེད། ལོ་20་ཐམ་པ་གི་འདི། དེའི་བར་ན་ཆི་ཟིག་ག་འདི་སྤྲོ་ཞིག་འཕེལ་ནས་བགྲོ་གླེང་དུ་ཡོང་ནི་རེད་ཟེར་ན། རྩ་བའི་ཆ་ནས་ཆོས་ཀྱི་ཕྱོགས་ནས་ད་ཆོས་ཀྱི་དབུ་ཁྲིད་ཀྱི་ཕྱོགས་འདི་ནས་ཨུ་ཚུགས་མཁྲེགས་འཛིན་ད་མཐའ་གཅིག་ཏུ་ཡང་དག་པ་ཡིན། ངི་དེ་ཡོངས་རྫོགས་ཚད་མ་ཡིན། ངི་འདིའི་ནང་བཤད་ན་ཡིག་འབྲུ་གཅིག་ར་བཅོས་རྒྱུ་མེད། དེ་ལས་གཞན་པ་ཐམས་ཅད་པོ་ནོར་འཁྲུལ་རེད། འཁྲུལ་བ་རེད་ཟེར་དེ་རིགས་བཤད་མཁན་ཟིག་ཡིན་ན་འདིའི་བར་གྱི་འཁྲུག་ཆ་དོད་པོའི་བགྲོ་གླེང་དུ་ཡོང་སྲིད་ཀྱི་མ་རེད། འོན་ཀྱང་། འདིའི་གི་ཕྱོགས་ནས་ད་ཁོང་གིས། ང་ཚོའི་སངས་རྒྱས་ཀྱི་ཆོས་ཡང་རྩ་བ་ཚེ་སྲོག་བརྗོད་གཞིར་བྱས་པའི་དངོས་པོའི་གནས་ལུགས་ལ་འཚོལ་ཞིབ་བྱེད་པའི་གི་རིག་གནས་ཟིག་ཡིན། དེས་ན་རིག་གནས་འདིའི་ནང་ན་ཡོད་ནི་གང་ཟག་སྒེར་བ་ང་ཡང་དངོས་པོའི་གནས་ལུགས་ལ་འཚོལ་དཔྱོད་ཀྱི་གོ་རིམ་ནང་ན་ཡོད་ནི་མྱི་ཟིག་ཡིན། ཚན་རིག་པ་རྣམས་ཡང་དངོས་པོའི་གནས་ལུགས་ལ་བརྟག་དཔྱད་བྱེད་པའི་དེའི་གོ་རིམ་ན་ཡོད་ནི་གི་རིག་གནས་ཟིག་གོ་རིམ་ན་ཡོད་ནི་མྱི་ཟིག་རེད། དེའི་གི་ངོས་འཛིན་གི་ཐོག་ནས་ད་ཕན་ཚུན་ན་འཁྲུག་ཆ་དོད་པའི་བགྲོ་གླེང་དུ་འདི་རིགས་ཡོང་ཟིག་དེ་ཡོང་སོང་ན་ཚན་རིག་གི་ཕྱོགས་ནས་གུ་ཡངས་པོའི་ངང་ནས་ཕན་ཚུན་གྱི་བགྲོ་གླེང་གི་གནས་ཚུལ་བྱུང་བ་དང་། ཡོངས་ཁྱབ་རིན་ཐང་ལས་སླ་བོ་ཟིག་གི་ངང་ནས་དམངས་གཙོ་ཅན་གྱི་སྲིད་ལུགས་བུད་སོང་ནོ་འདིས་ང་ཚོ་གྲོལ་དཀའ་བའི་སྒོ་ཆེན་ཆེན་པོ་གཉིས་ཕྱེས་བཏང་ཟིག་བསམ་གྱི་ང་དེ་མོ་གི་ཚོར་སྣང་ཡོང་གི། འོན་ཀྱང་། མྱི་སྒེར་ཟིག་གི་སྟོབས་ཤུགས། མྱི་སྒེར་ཟིག་གི་ནུས་པ། མྱི་སྒེར་ཟིག་གི་རྟོགས་པ་གཅིག་པུས། མི་རིགས་ཧྲིལ་བོ་ཟིག་ལག་ལམ་མ་བུད་འགྱོ་ཟེར་ན་གཏན་ཚིགས་དེ་ཡང་དེ་རིགས་འགྱོ་ས་མི་འགྱོ། རེད་དེ། ད་མྱི་སྒེར་བ་ཟིག་གི་ཐོག་ནས་དེའི་ནང་ནས་ལྷག་པར་དུ་མྱི་མང་གི་ཁས་ལེན་ཐོབ་ནས་མྱི་མང་ཤོས་ཀྱི་ཡིད་ཆེས་ཐོབ་པའི་བརྩི་བཀུར་ཐོབ་པའི་མྱི་གཅིག་གིས་འདི་རིགས་ད་གུ་ཡངས་པོའི་ངང་ནས་གོམ་པ་སྤོས་བཞག་ནོ་དེ་ང་རང་ཉིད་ཀྱི་ངོས་ནས་མཚོན་ན་ཧ་ཅང་གི་སྤོབས་པ་དང་དེ་མོ་ཟིག་མཐོང་གི། རེད། ད་དེའི་སྤོབས་པ་དེ་ཙམ་གྱིས་ཨོ་ད་ལག་ལམ་མ་འགྱོ་ཐུབ་ནི་རེད་ཟེར་ནོ་དེའི་སྐད་ཆ་དེ་གཏན་ནས་བཤད་དཀའ་གི་ཟེར། ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་གནས་བབ་དང་སྤྱི་ཚོགས་ངོས་ཀྱི་ནང་བལྟས་ན། ད་རུང་ཧར་ར་བལྟས་ན་རྣམ་པ་ཆོས་ལུགས་ཀྱི་རྣམ་པ་ཡིན་པ་ལྟ་བུ། དོན་ལ་ད་གང་ཟག་སྒེར་བ་གི་ཨུ་ཚུགས་མཁྲེགས་འཛིན་གྱི་འདུ་ཤེས་ཀྱི་རྐྱེན་པ་དང་། དེའི་དབང་གིས་ད་ཡོངས་ཁྱབ་རིན་ཐང་གཞི་ནས་ད་རུང་དགོས་ནོ་གཉིས་བར་ན་འགལ་བ་མི་སྐྱིད་པ་སེམས་མི་སྐྱིད་ཀྱི་གནས་ཚུལ་མང་བ་བྱུང་དང་འབྱུང་བཞིན་པ་རེད། མ་གཏོགས་ལེགས་ཕྱོགས་ནས་ད་ཧ་ལས་པ་ཡིན་ནི་རེད། ད་ཟབ་མོ་ཡིན་ནི་རེད། བོད་ཀྱི་ནང་པའི་ཆོས་ཀྱི་ཡོངས་ཁྱབ་རིན་ཐང་ཟབ་མོ་ཡིས་ཁས་ལེན་ཐུབ་ནི་རེད་ཟེར་ན། དེ་རིགས་བཤད་ནི་མིན་ད། རྩ་བའི་ཆ་ནས་ཆེ་ས་ནས་སྒོ་ཆེན་ཆེན་པོ་གཉིས་འདི་རིགས་ཕྱེ་ནས་སོང་ཐལ་ད། སྒོ་ཆེན་དེ་གཉིས་ནང་ན་ཆི་ཟིག་ག་འགྱོ་གང་ལྟ་བུ་ཟིག་འགྱོ་རྒྱུ་ཡིན་ན། དེ་ང་ཚོའི་མི་རབས་འདི་དུས་རབས་འདིའི་འཕྲད་པའི་གི་གནད་དོན་ཞིག་ལྷག་པར་དུ་དུས་རབས་འདིའི་གི་ཆོས་ལུགས་པའི་སྡེ་འཕྲད་པའི་ལོ་རྒྱུས་ཀྱི་ཚོད་བགམ་ཆེན་པོ་ཟིག་རེད་བསམ་འདུག་ད་དེ་རེད་སོང་ན། དེ་གི་ཚན་རིག་དང་ཆོས་ལུགས་གཉིས་བར་བགྲོ་གླེང་ཡོང་དགོས་ནོ་གི་གཞི་རྩ་དེ་གང་ཟིག་རེད་ཟེར་ན། ད་དེའི་སྐོར་ནས་ཁ་བརྡ་ཟིག་ཕྲན་བུ་ཟིག་ཡིན་ན། ཚན་རིག་པ་དེ་དག་གི་ནང་པའི་ཆོས་ཀྱི་ནང་དོ་སྣང་ཡིན་ནི་དེ་དང་བར་གྱི་ཁ་བརྡ་འདི། ཁོ་ཚོ་ནང་པའི་ཆོས་ལ་ཞུགས་འདོད་པའི་ཡང་ཡིན་སྲིད་རྒྱུ་མ་རེད་ཧ་ལམ། ཁོ་ཚོའི་འདུལ་བ་དང་ངེས་འབྱུང་བྱང་ཆུབ་ཀྱི་སེམས་ཉམས་ལེན་ཡོད་བྱེད་དགོས་ཟེར་ནོ་དེ་ར་ཡིན་རྒྱུ་མ་རེད། འོན་ཀྱང་ད་ཆི་ཟིག་ག་ཡོང་དགོས་ནི་ཟེར་ན། ནང་པའི་ཆོས་ཀྱི་ནང་ན་ཁོ་རང་ཚོའི་དོ་སྣང་སླེབས་ས། ཁོ་རང་ཚོའི་བསམ་པའི་ནང་སྤྲོ་སེམས་འཕེལ་བྱེད་ཀྱི་བརྗོད་བྱ་གི་ཆ་ཟིག་ཡོད་སོང་ནི་གི་ཡིན་རྒྱུ་རེད། དེས་ན་རྣམ་པ་ལྷན་རྒྱས་ཀྱིས་ཡང་རིག་གནས་ཀྱི་དགག་སྒྲུབ། རིག་གནས་ཀྱི་རྩོད་པ་འདི་རྩ་བའི་ཆ་ནས་གང་ཟག་སྒེར་ལ་ལྟོས་མེད་དུ་བདག་པ་ཞིག་ཡིན་ན་ཡང་། མིག་རྒྱང་རིང་པོ་དང་དཔྱོད་ཤེས་ཡངས་པོའི་སྒོ་ནས་རང་གི་རིག་གནས་ལ་ཡང་དོན་དངོས་དང་འཚམ་པའི། དོན་དངོས་དང་ཐག་ཉེ་བའི་ངོས་འཛིན་དུ་ཡེད་རྒྱུ་གལ་ཆེན་པོ་ཡིན་རྒྱུ་རེད། ང་ཚོའི་བོད་ལ་ཡོངས་ཁྱབ་རིན་ཐང་གི་བསམ་བློ་འདི་འཛུགས་གོ་ནོ་དེ། བོད་ཀྱི་མྱི་ཡོངས་རྫོགས་མི་ཚེ་སྐྱེལ་སྟངས་གསར་བ་རྦད་དེ་མི་འདྲ་ནས་རིག་གནས་རྣམ་གྲངས་གསར་བ་ལམ་གསར་བ་ཟིག་འཛུགས་རྒྱུའི་ཆེད་དུ་ཡིན་ནི་ཨེ་རེད་ཟེར་ན་དེ་ཡིན་དཀའ་རྒྱུ་རེད། ཡོངས་ཁྱབ་རིན་ཐང་གི་སྒྲོམ་གཞི་འདི་བཙུགས་ནོ་འདིས་མིག་སྔའི་ང་ཚོའི་གི་དཀའ་ངལ་མང་ང་ཟིག་སེལ་བ་དང་ཆབས་ཅིག་ཏུ་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ལ་སོགས་པ་ཡོངས་སུ་རྫོགས་པ་སྐྱེ་འཕེལ་གྱི་ཞིང་ས་ཡག་པ་ཟིག་བཟོ་གོ་ནི་ང་ཡིན་ན་དེ་མོ་ཟིག་གོ་བ་ལེན་གི་ཡོད། མྱི་རེ་རེའི་དད་མོས་མི་འདྲ་བ་སྣ་ཚོགས་ཡོད་པ། ཐ་ན་ནང་པའི་ཆོས་ལ་མཚོན་ན་བོད་ཀྱི་ནང་ནས་ཤུགས་རྐྱེན་ཆེས་ཆེ་ནའང་དེ་ལ་དད་མོས་མི་བྱེད་མཁན། དེ་ལ་དགག་སྒྲུབ་བྱེད་མཁན་ལ་སོགས་པ་མཐའ་དག་རང་བསྟན་ཡིན་དཀྱེལ་ཡངས་ཡིན་ནི་ཁས་ལེན་རྒྱུ་བོ་དེ་ང་གང་ཟག་སྒེར་གྱི་ངོས་ནས་མཚོན་ན་ནང་པའི་ཆོས་འདི་སྐྱེ་འཕེལ་གྱི་ཞིང་ས་ཡག་པོ་ཟིག་བསྐྲུན་རྒྱུའི་ཆེད་དུ་ཡིན། ཡོངས་ཁྱབ་རིན་ཐང་དང་ནང་པའི་ཆོས་ཀྱི་བར་འགལ་བ། གཞི་རྩའི་འགལ་བ་རེད། ད་གཞི་རྩའི་འགལ་བ་མ་བྱུང་བ་དེ་འབྲུག་རྒྱལ་ཁབ་དཔེ་ལེན་ནས་གོང་ནས་རྒན་ལྷ་མོ་སྐྱབས་ཀྱིས་དེ་རེད་བཤད་སོང་། དེའི་གི་འགལ་བ་དེ་ང་གང་ཟག་སྒེར་ར་མཚོན་ན་ང་ནང་པའི་ཆོས་པ་ད་རྩེ་གཅིག་ཏུ་ཤེས་ནས་དད་པ་ཟེར་ན་བཤད་དཀའ་མོ་རེད། ད་དེའི་གི་ནང་གི་ཚེ་སྲོག་གི་ལྟ་ཚུལ་དང་གནས་ལུགས་ལ་རྩེ་གཅིག་ཏུ་ཡིད་ཆེས་ཡིན་ནི་དེ་མོ་གི་མྱི་ཟིག་རེད། ཡིན་ནའང་ངའི་བསམ་པའི་ནང་འཇིག་རྟེན་འདི་ན་དེའི་གནས་ལུགས་དེ་ཁས་མི་ལེན་མཁན་གི་མྱི་ཡོད་པ། ཡང་ན་དེ་ལ་ཤིན་ཏུ་དགག་སྒྲུབ་བྱེད་པའི་མྱི་ཡོད་པ་དེ་ང་མཚོན་ན་འགལ་བ་ཟིག་གཏན་ནས་མ་རེད། ད་དེ་ཆོས་ཉིད་ཀྱི་གྲུབ་ཚུལ་ཟིག་རེད། དེ་ཡིན་སོང་དུས་ང་བསམ་པའི་ནང་དེ་འགལ་བ་མ་ཆགས་དུས་དེ་བཞིན་དུ་ང་དང་ང་འདྲ་འཇིག་རྟེན་གྱི་དད་མོས་ཅན་གྱི་མྱི་ཡོངས་རྫོགས་པ་དེ་འགལ་བ་ཆགས་ཀྱི་མ་རེད་ཟེར། དེ་ཡིན་སོང་ན་ཡོངས་ཁྱབ་རིན་ཐང་དང་ཆོས་གཉིས་བར་གྱི་འགལ་བ་དེ་དེ་མོ་ཟིག་ཡིན་དགོས། དེས་ན་ཡོངས་ཁྱབ་རིན་ཐང་གི་ཞིང་ས་འདི་ཡང་ང་ཚོའི་སྲོལ་རྒྱུན་གྱི་ནང་གི་སྙིགས་པ་དོར་ནས་ལེགས་པ་འཕེལ་ས་གི་ཞིང་ས་ཟིག་ཆགས་རྒྱུ་གལ་ཆེ་གི། ད་ཚན་རིག་དང་ནང་ཆོས་གཉིས་བར་ན་ཚན་རིག་ཚེ་སྲོག་གི་ངོ་བོ་ལ་སོགས་པ་འདི་མོ་གི་འཁྲུག་ཆ་དོད་པའི་བགྲོ་གླེང་ཟིག་ཡོད་པ་དེ་ཡང་ང་ཚོའི་སངས་རྒྱས་ཀྱི་ཆོས་ཀྱི་བརྗོད་གཞི་ཡོངས་སུ་རྫོགས་པ་དེ་ད་རྨོངས་དད་ལྐུགས་པ་ལྐུགས་རྐྱང་གི་གླེན་རྟགས་དེ་ཤ་སྟག་དེ་རིགས་ངོས་བཟུང་ན་ཡང་འགྲིག་མ་འགྲིག་གི་ཆ་ཕྲན་བུ་རེ་ཡོང་སྲིད་ཀྱི་རེད། དེ་ཡིན་ན་ད་ཆོས་ལུགས་ཀྱི་ངོས་ཐད་དུ་ནས་དད་མོས་ཡོད་ན་མེད་ན། བོད་མི་རིགས་ཀྱི་རིག་གནས་སེམས་ཁམས་བོད་ལ་ཆེས་ཤུགས་རྐྱེན་ཆེ་ནོའི་རིག་གནས་ཡིན་པའི་ངོས་ནས་ནང་པའི་ཆོས་ཀྱི་གཞི་རྩའི་བརྗོད་དོན་ན་ཡང་དོ་སྣང་ཕྲན་བུ་ཟིག་བྱས་ནས་དེ་ཧ་ར་ངོས་འཛིན་འདྲ་འགྲོ་ཇེ་ཟབ་ཇེ་ཟབ་བ་སོང་ན། ང་ཚོའི་རིག་གནས་དགག་སྒྲུབ་དེ་ལག་ལ་མི་འཇུ་རྒྱུའི་ཕན་ཆ་ཙིག་ཟིག་ཡོད་ནི་ཨེ་ཡིན་ན་བསམ་འདུག་སྤྱིར་བཏང་གི་མི་རིགས་མི་རིགས་ཟེར་ནོ་དེ་བཏགས་དོན་འདྲ་འགྲོ་ཧ་ར་བཙལ་ནས་སོང་ན་ཡང་སྙིང་ཆི་ཟིག་གི་མྱིང་ང་མི་རིགས་ཟེར་ནི་རེད། ད་ནམ་རྒྱུན་ཡོངས་གྲགས་ད་སི་ཏཱ་ལིན་གི་བཤད་ཚུལ་རེད། མི་རིགས་ཟེར་ནོ་དེ་མཚན་ཉིད་ཆེན་པོ་བཞི་གི་སྟེང་ནས་དེ་རིགས་བཤད་གི་ཡོད་ནི་རེད། རེད། ད་དེའི་ནང་ནས་འདུ་ཤེས་འཛིན་ཚུལ་གི་ཐོག་ད་ཡང་ན་སེམས་ཁམས་གི་ཐོག་ནས་གཅིག་མཚུངས་ཀྱི་འཇིག་རྟེན་ལྟ་བ་དང་མི་ཚེའི་ལྟ་བ་རིན་ཐང་ལྟ་ཚུལ་ཡོད་པ་དེ་མི་རིགས་ཟིག་གི་ངོ་བོ་ནས་ཤིན་ཏུ་གལ་ཆེན་པོ་རེད་བསམ་འདུག་ཡ་ཧུ་དཱ་བ་ལོ་ངོ་2000་ལྷག་གི་རིང་འཛམ་གླིང་ཡུལ་གྱར་འཐོར་གྱར་སོང་ནས་ཡོང་ནས། ད་ཡ་ཧུ་དཱ་མྱི་དཀར་བོ་ཡོད་གི། ནག་པོ་ཡོད་གི། སྐད་ཡིག་དབྱིན་སྐད་བཤད་ནི་ཡོད་གི། ཧྥ་རན་སི་སྐད་བཤད་ནི་ཡོད་གི། མཐའ་ཡས་པ་ཟིག་དེ་ཡིན་ན་སྣ་ཚོགས་ཟིག་བྱས་ནའང་། ང་ཡ་ཧུ་དཱ་བ་ཡིན་བསམ་རྒྱུ་གི་འདུ་ཤེས་གི་སེམས་གི་སྐུ་ཐག་ཟིག་གི་གཅིག་གི་གཅིག་སྦྲེལ་ནས་ལོ་ངོ་2000་ཡ་དེའི་ངོ་བོ་མ་འགྱུར། མཐར་ཐུག་ཡི་སི་རལ་གི་རྒྱལ་ཁབ་འཛུགས་ཚུགས་སོང་ནོ་གི་རྩ་དོན་རྩ་བ་དེ་རྒྱུ་རྐྱེན་གང་མང་ཡོད་སྲིད་རྒྱུ་རེད་དེ། ཐུན་མོང་གི་ཆོས་ལུགས་ཡོད་པ་དེ་ཁོ་ཚོ་མཚོན་ན་ནང་གི་སྟོབས་ཤུགས་གཙོ་བོ་ཟིག་རེད་བསམ་འདུག་དེ་རིང་མཚོན་སོང་ན། ང་ཅག་གིས་ཡང་རང་གི་ཆོས་ལུགས་ཀྱི་དད་མོས་དེ། དགག་སྒྲུབ་དང་བརྟག་དཔྱད་ཡིན། དགག་སྒྲུབ་ཡིན་ནོ་དོགས་སློང་ཡིན་ནོ་གི་འབྲས་བུ། རང་གི་དད་མོས་དེ་རང་ཉིད་སྐྱོབ་པའི་སྙིང་སྟོབས་ཤིག་ཏུ་བསྒྱུར་ཐུབ་ཨེ་ཡོད་གི། དེ་གལ་ཆེན་པོ་ཟིག་ཡིན་རྒྱུ་རེད། ལོ་ངོ་སྟོང་ཚོ་ལྷག་གི་རིང་ང་བསམ་པའི་ནང་བཟུང་ཆེ་རུང་ནས་འདུ་ཤེས་འཛིན་ཚུལ་འདིས་གནད་འགག་གི་སྐབས་ལེགས་ཕྱོགས་ཀྱི་མཚོན་ཆ་ཟིག་བསྒྱུར་ཐབས་ཆི་ཟིག་ནས་ཡོད་གི། དེ་རིག་གནས་ཀྱི་དོན་སྙིང་ཆབ་སྲིད་ཀྱི་དོན་སྙིང་མང་པོའི་ཆ་ནས་དེ་རིང་འདང་རྒྱག་རྒྱུ་ཡོད་རྒྱུ་རེད། གཅིག་རེད། གཉིས་ནས་མ་གཞི་ནས་ང་ཚོའི་མི་རིགས་འདི་མཚན་ཉིད་རིག་པ་ཡོད་ནི་མི་རིགས་ཟིག་རེད། ད་འཛམ་བུ་གླིང་འདིའི་ཐོག་ནས་མཚན་ཉིད་རིག་པ་ཟེར་བཤད་སོང་ན་མཚན་ཉིད་རིག་པའི་ལོ་རྒྱུས་གླེང་ཁྱེར་ཡོང་དུས་ས་བཅད་གཉིས་ད་གལ་ཆེན་པོ་ཡིན་གྱི་རེད། ང་བལྟས་ན། ད་ནུབ་ཕྱོགས་ནས་ད་གྷི་རི་སི། ཤར་ཕྱོགས་ནས་རྒྱ་གར། དེ་གཉིས་ཀ་ད་མཚན་ཉིད་རིག་པ་གི་ཆ་ནས་འཛམ་གླིང་འདི་ཤིན་ཏུ་གལ་ཆེན་པོ་ཡིན་གྱི་རེད། དེས་ན་ང་ཚོ་བོད་ཀྱི་སྐད་ཡིག་གི་ནང་ན་ཡོད་ནི་གི་མཚན་ཉིད་ཀྱི་རིག་གནས་འདི། ནུབ་ཕྱོགས་ལ་གྷི་རི་སིའི་ཤུགས་རྐྱེན་ཐེབས་པ་ཇི་བཞིན་དུ་ཤར་ཕྱོགས་ལ་ཤུགས་རྐྱེན་ཆེས་ཆེ་བའི་ནང་པ་སངས་རྒྱས་པའི་ཆོས་ཀྱི་མཚན་ཉིད་ཀྱི་གཞུང་ལུགས་དེ་འདིའི་ནང་ན་འདི་རིགས་གཉིས་ནས་ཡོད་གི། དེས་ན་མཚན་ཉིད་ཀྱི་རིག་གནས་འདི་རིག་གཞུང་གི་ཆེད་དུ་རིག་གཞུང་གཉེར་བ། ཡི་གེའི་ཆེད་དུ་ཡི་གེ་གཉེར་བ་ཙམ་མ་ཡིན་པར། མཚན་ཉིད་རིག་པ་འདིས་མྱི་གི་མི་ཚེ་གི་གནས་ལུགས་ར་མི་ཚེ་གི་གནད་དོན་མང་པོ་ཟིག་ཐག་གཅོད་བྱེད་གི་ཆ་དེ་ཁུར་གི་ནང་ད་ཡོད་ས་རེད། ཚན་རིག་ལྟ་བུ་ཟིག་ན་དེ་རིང་གི་དུས་ཀྱི་ཚན་རིག་འདི་གི་ཅིག་གོ་བ་བླངས་ན། མྱིག་གི་ནང་ཤར་འདུག་ནས་མངོན་སུམ་གཟུགས་ཅན་གྱི་བདེན་པ། མངོན་སུམ་གཟུགས་ཅན་གྱི་དཔང་རྟགས་གཙོ་བོར་འཛིན་ནས་དངོས་པོའི་གནས་ལུགས་ལ་དཔྱད་པ་རྒྱག་མཁན་གྱི་རིག་པའི་མ་ལག་ཟིག་རེད། དེས་ན་དབང་པོའི་ཡུལ་དུ་མངོན་སུམ་གཟུགས་ཅན་དཔང་རྟགས་འཛིན་པའི་རིག་པའི་གཞུང་ལུགས་འདིས་འདི་ཙམ་གྱིས་ཤེས་བྱ་ཡོད་དོ་ཅོག་རྟོགས་ཐུབ་མི་ཐུབ་ཐེ་ཚོམ་ཆེན་པོ་རེད། འོ་ན་ལྷ་གི་གསུང་ལྷ་གི་ཅིག་བཤད་ནོ་ལ་སོགས་པ་མཐའ་གཅིག་ཏུ་ཆི་མིན་འདི་མིན་ན་ཡིད་ཆེས་ཡིན། ད་100%ཐམ་པ་ད་གུ་རུ་ཆོས་གཞུང་ཡིན་ན་ད་ཡེ་ཤུ་གི་གསུང་རབ་ཡིན་ན་དེ་བཞིན་དུ་བོད་ཀྱི་བཀའ་བསྟན་ཡིན་ན་དེའི་ནང་བཤད་ནོ་100%ཐམ་པ་ཇི་མ་ཇི་བཞིན་དུ་ཁས་ལེན་ནོ་གསུང་ནོ་དེ་ཡང་ཤེས་བྱ་མཐའ་རྒྱ་མི་ཆོད་ནོ་ཁོ་ཐག་རེད། དེས་ན་དེ་གཉིས་ཀྱི་བར་ནས་ད་ཆི་ཟིག་ཡོང་དགོས་གི་ཟེར་ན། མཚན་ཉིད་རིག་པ་དང་རྗེས་དཔག་གི་དཔྱད་བརྗོད་འདི་ཚན་རིག་དང་ལྷ་རིག་གཉིས་ཀྱི་བར་ན་ཡོད་ཟེར། ད་དབྱིན་ཇིའི་མཚན་ཉིད་པ་ཆེན་པོ་རུ་སོ་གིས་ད་དེ་རིགས་བཤད་ནས་ཡོད་གི། དེ་གནས་ལུགས་ཆེན་པོ་རེད་ཟེར། དབང་པོའི་ཡུལ་གྱི་ཁྱབ་ཁོངས་ནས་ཤེས་བྱ་མང་ང་ཟིག་ཐག་མ་ཆོད་ནོ་འདི། དཔེར་ན་ང་ཆོའི་སྐྱེ་བ་སྔ་ཕྱི་ལྟ་བུ་ཟེར་ན། ང་མཚོན་ན་དེ་སྐྱེ་བ་སྔ་ཕྱི་ཡོད་དང་མེད་འདི་གནས་ལུགས་ཟིག་རེད། དེ་དོན་དག་ཟིག་རེད། དེ་འགྲོ་བ་མིའི་རིགས་ཀྱི་བློ་གྲོས་དེའི་དོན་དག་དེ་འཕྲད་ནས་དུས་ད་ལྟ་བར་དུ་གཅིག་མཐུན་གྱི་ཐག་མ་ཆོད་ནི་དོན་དག་ཟིག་རེད། དེ་གི་ཆ་མྱི་རེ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 ་འབྲེལ་བ་ཡོད་ནི་ཟིག་རེད། དེ་སུ་དང་སུ་ཡིན་ན་བསམ་བློའི་ནང་དེ་མི་འཁོར་སྲིད་པ་ཡིན་གྱི་རེད་བསམ་གི། ཉིན་ཅིག་ང་ཤི་སོང་ན་ངོ་མ་ད་སྐྱེ་བ་ཕྱི་མ་དག་ཡོད་ནི་ཡིན་ན་ཡོད་ནི་མེད་ནི་ཡིན་ན་དེའི་དྲི་བ་དེ་མྱི་སུ་དང་སུ་ཡིན་ན་སྐབས་དང་སྐབས་སུ་ཡོང་སྲིད་པ་རེད། ཡོད་སོང་ན་ཡང་གནས་ཚུལ་གཞན་ཟིག་རེད། མེད་སོང་ན་ཡང་གནས་ཚུལ་གཞན་ཟིག་རེད། དེ་གཉིས་ཀ་ཚེ་སྲོག་གི་གྲུབ་སྟངས་ཐ་དད་པ་ཞིག་རེད། དེ་ཆོས་ལུགས་ཀྱི་སྐད་ཆ་གཅིག་པོ་མ་ཡིན་པར་འཚོལ་དཔྱོད་ཡེད་དགོས་ནི་དེ་མོ་གི་གནས་ཚུལ་ཟིག་རེད། དེ་སོང་ན་དེ་འཚོལ་དཔྱོད་ཡིན་ན། ད་ལྟའི་ང་ཚོའི་ཤེས་པ་འདི་ཙམ་གྱིས་ཐུན་མོང་གཅིག་གྱུར་ཐག་ཆོད་མི་ཆོད་ཀྱི་གནས་ཚུལ་ཡང་གཞན་ཟིག་རེད། འོན་ཀྱང་དེའི་ང་ཚོའི་སྲོལ་རྒྱུན་གྱི་རིག་གནས་ནང་དེ་འཚོལ་ཞིབ་བྱེད་པའི་གོ་རིམ་ཞིག་ཡོད་པ་དང་འཚོལ་ཞིབ་བྱེད་པའི་སྣང་ཚུལ་སྙིང་སྟོབས་ཤིག་ཡོད་པ་ལྟ་བུ་ཡིན་ན། ང་ཚོའི་ད་མི་ཚེའི་ལྟ་ཚུལ་དང་འཇིག་རྟེན་ལྟ་ཚུལ་གྱི་རྩ་བ་ཡིན་ནོའི་ཐོག་ནས་མི་རིགས་ཟིག་ཡིན་ནའང་དེ་དང་དེ་ལྟ་བུའི་རིག་གནས་ཀྱི་བསམ་བློ་གི་གྲུབ་ཆ་མང་པོ་ཞིག་ད་ང་ཚོའི་རྦད་དེ་འགལ་རྐྱེན་ན་བལྟས་ན་གཡུག་བཞག་ན་དེ་ནོར་འཁྲུལ་ཡིན་གྱི་རེད་བསམ་འདུག་གཅིག་རེད། གཉིས་ནས་ད་ཆི་ཟིག་དགོས་ནི་རེད་ད། དམངས་གཙོ་རང་དབང་གི་ལྟ་གྲུབ་ཟེར་ནོ་འདི་ཁོར་ཡུག་ཟིག་རེད་ད། དཔེར་ན། ཨ་མི་རི་ཀ་ལྟ་བུ་ཟིག་མཚོན་ན། དམངས་གཙོ་རང་དབང་ཡོངས་ཁྱབ་ཏུ་ཆགས་ཚར་སོང་ཟིག་ཉི་མ་གཅིག་བོད་ཀྱི་སྤྱི་ཚོགས་ནང་དམངས་གཙོ་རིང་ལུགས་ཡོངས་ཁྱབ་ཏུ་ཆགས་ཐུབ་ན་དང་མི་ཐུབ་ན་དང་ད་ལོ་རྒྱུས་ཟེར་ནོ་དེ་གི་ཆི་དེ་རེད་ཚོད་དཔག་གི་ཤེས་ནི་ཟིག་མ་རེད་ད། ད་དར་འགྱོ་ན་དང་། དར་སོང་ནའང་དམངས་གཙོ་རང་དབང་ཡོངས་ཁྱབ་ཏུ་དར་བ་དེ་མི་ཚེ་གནད་དོན་མང་པོ་ཞིག་ཐག་གཅོད་མེད་གི། ཨ་རི་གི་སྤྱི་ཚོགས་ནང་མཚོན་ནས་མྱི་རྣམས་སྔར་བཞིན་དུ་མྱི་རེད། བདེ་སྡུག་གི་ཚོར་སྣང་ཅན་རེད། སྔར་བཞིན་དུ་དཀའ་ངལ་ཡོད། སྔར་བཞིན་དུ་ཆགས་སྡང་ཡོད། དེ་དམངས་གཙོ་རང་དབང་ཡོངས་ཁྱབ་ཏུ་དར་སོང་ན་ཡང་། ད་རུང་ཁོ་མྱི་ཡིན་པའི་གཞི་རྩའི་ཆོས་ཉིད་དང་ཁོའི་སེམས་ནང་གི་བདེ་སྡུག་གི་ཚོར་སྣང་དེ་སྔར་བཞིན་དུ་གནས་སྡོད་གི། དེ་གནས་སྡོད་ནས་སྐབས་ད་ཨ་རི་གི་སྤྱི་ཚོགས་དེ་ལྟ་བུ་ཟིག་ན་དེའི་གི་མྱི་རེ་རེ་གི་མི་ཚེ་གི་དཀའ་རྙོག་སེལ་ཐབས་ལ། ཆོས་གི་བསམ་བློ་དང་ཆོས་གི་སྟེང་གི་རིན་ཐང་ལྟ་ཚུལ་འཇིག་རྟེན་ལྟ་ཚུལ་གི་ཡང་ཕན་ནུས་མི་ཉུང་བ་ཞིག་ཐོབ་སྲིད་པ་རེད། དེ་ཡིན་སོང་ན་གལ་སྲིད་མ་འོངས་པའི་སྤྱི་ཚོགས་ཤིག་གི་སྐབས་ལོ་རྒྱུས་ཀྱི་ཕྱིར་ར་བལྟས་ཁྱེར་འོང་ན་ང་ཚོའི་མི་རབས་འདིས་དམངས་གཙོ་རང་དབང་རྩོད་པའི་གོ་རིམ་གྱི་ནང་དུ་སྲོལ་རྒྱུན་གྱི་རིག་པའི་གནས་དང་གཞུང་ལུགས་ཡོངས་སུ་རྫོགས་པ་དེ་ལེགས་ཕྱོགས་བསྒྱུར་མ་བྱས་འགལ་རྐྱེན་དུ་བལྟས་མེད་པར་བཏང་སོང་ན། ཕྱི་རབས་པ་གི་ལོ་རྒྱུས་པ་དེ་དག་གིས་ང་ཚོའི་མི་རབས་འདི་གདེང་འཇོག་གང་འདྲ་བ་ཟིག་ཡེད་རྒྱུ་རེད་དུ། ངེས་པར་དུ་འདང་རྒྱག་དགོས་ཀྱི་རེད་བསམ་གི། ཕྱོགས་གཅིག་ནས་ད་ནུབ་ཕྱོགས་ཀྱི་རིག་རྩལ་བསྐྱར་དར་དང་བློ་འབྱེད་ལས་འགུལ་ལ་སོགས་པ་ད་ཕུན་སུམ་ཚོགས་པ་ཡིན་ནོ་དགེ་མཚན་བླངས་སོང་ན་ཧ་ལས་པ་རེད། འོན་ཀྱང་ལྡོག་ཕྱོགས་ནས་བླངས་ནས་ཡོང་ན་ཧྥ་རན་སིའི་གསར་བརྗེ་ཆེན་པོ་ལྟ་བུ་དེའི་འབྲས་བུ་ཡིན། ཡིན་ན་དེ་གཉིས་བར་ན་འབྲེལ་བ་ཟིག་གཏན་ནས་མེད་གི་ཟེར་དགོས་ན་གི་ཅིག་བཤད་དཀའ་གི། དེས་ན་ང་ཚོ་ཡང་ད་ལྟའི་གི་རིག་གནས་དགག་སྒྲུབ་འདི་མ་འོངས་པ་ན་དེ་འདྲའི་གི་མི་གསོད་ཁྲག་སྦྱོར་གི་འབྲས་བུ་ཞིག་མི་སྐྱེད་པ་དང་། མ་འོངས་པ་ན་ད་པའི་མི་ཚེ་འདིའི་གི་བདེ་སྡུག་དེའི་ནང་ནས་ལོངས་སྤྱོད་ཀྱི་རྩོལ་སྒྲུབ་ཁོ་ན་མ་གཏོགས་མི་སེམས་པའི་མི་རབས་ཤིག་མི་སྐྱེད་པར། དེའི་ལམ་དེ་ནས་ངེས་པ་དོན་གྱི་མ་འོངས་པ་ན་ཤེས་རབ་ཡོད་ནི་བྱམས་བརྩེ་ཡོད་ནི་མི་ཚོགས་ཤིག་དམངས་གཙོ་རང་དབང་གི་ལྟ་གྲུབ་ཡང་ཡོངས་ཁྱབ་ཏུ་ཁས་ལེན་ནི། དེ་འདྲའི་གི་མི་རབས་ཕྱི་མ་ཟིག་སྐྱེ་རྒྱུ་བོ་དེ་འུ་ཆོས་བསམ་བློ་བཏང་ནི། ད་ད་ལྟ་སྦྱོར་བ་རྩོམ་ནི་སོང་ནི་དེ་རིགས་ཡིན་ན་ད་ཞིག་འགྲིག་རྒྱུ་རེད། ད་གོང་ནས་བཤད་གོ་ནི་འགན་འཁྲི་ཟིག་ད་ཕྲག་ཏུ་བབས་པའི་འགན་འཁྲི་དེ་ཡིན་རྒྱུ་རེད་བསམ་འདུག་དེ་མ་གཏོགས་ང་ཅག་ལྟ་བུ་ཟིག་ན་ནུས་པ་ཤིན་ཏུ་ཆུང་ཆུང་རེད། ཕྱོགས་གཅིག་ནས་འཇིག་རྟེན་འདི་འདི་མོ་ཟིག་རེད་ད། ཕྱི་ནང་གང་ནས་བལྟས་ན་ང་ཚོ་ལྟ་བུ་ཟིག་ད་ཤིན་ཏུ་ནུས་པ་ཆུང་ཆུང་རེད་ད། ཡིན་ན་ཡང་རིག་གནས་ཀྱི་ནུས་པ་བསམ་བློ་གི་ནུས་པ་དེ་ག་ལེ་ག་ལེ་སྣུམ་ཤོག་སྣུམ་གི་ཟིན་ཟིན་ཡིན་ནི་ཟིག་རེད་མ་གཏོགས་ཉི་མ་གཅིག་ག་རྡེབ་སེ་ལག་པ་གི་ལོག་སེ་འཛིན་འཇོག་ནི་ཟིག་མ་རེད། དཔེར་ན་འདས་ཟིན་པའི་ལོ་རྒྱུས་ཀྱི་ཐོག་ནས་མཁས་དབང་དགེ་འདུན་ཆོས་འཕེལ་ལྟ་བུ་ཟིག་ན། ཁིར་གི་ནུས་པ་དེ་དེ་རིང་གཞི་ནས་ང་ཅག་གི་མྱི་རེ་རེ་གི་སེམས་ནང་སྨིན་ནི་ཤེས་དགོས་རྒྱུ་ཟིག་རེད་མ་གཏོགས་ཁིར་གི་ཕན་ནུས་དེ་ཁིར་གི་སྙིགས་ཙམ་ཟིག་རིག་མ་མྱོང་ཟིག་དེས་ན་ང་ཚོ་ཡང་ཅིག་ཆི་ཟིག་གོ་ནི་རེད་གོ། རྩོམ་ཡིག་བྲིས་ན་བསམ་བློ་བཏང་ན་ད་ལྷག་པར་དུ་ཡར་ནར་སོན་ནི་ཡོང་ན། མ་འོངས་པ་གི་དུས་ཀྱི་མཇུག་འབྲས་དང་དུས་ཀྱི་ངོ་བོ་གནད་དོན་དེ་གཏིང་གང་ཟབ་ལ་དེ་འཇོག་རྒྱུ་དེ་གལ་ཆེན་པོ་རེད་བསམ་གི། སྔ་ན་ང་མྱི་མང་སྐོར་མྱི་སྐོར་ཟིག་ག་ཁ་བརྡ་ཡོད་མྱི་སྐོར་ཟིག་གི་ད་རིག་གཞུང་སྨྲ་བ་དེ་སྙིང་བོ་གཅིག་ར་ཡོད་ནི་མ་རེད། ད་རིག་གཞུང་ང་དོན་དག་གཅིག་ར་མེད་གི། ངེས་པར་དུ་དངོས་ཡོད་ཀྱི་གནས་ཚུལ་གླེང་དགོས། དངོས་ཡོད་ཀྱི་དཀའ་ངལ་གླེང་དགོས་ཟེར། དེ་རིགས་བཤད་ནི་འཕྲད་མྱོང་། ད་དེ་ཡིན་ན་ཁོ་ཁོ་རང་གི་ལྟ་ཚུལ་ཟིག་ཡོད་སྲིད་ཀྱི་རེད། ཡིན་ནའང་ངས་བལྟས་ན་རིག་པའི་གཞུང་ལུགས་དེ་ཡང་གལ་ཆེན་པོ་ཟིག་རེད་བསམ་འདུག་རིག་པའི་གཞུང་ལུགས་ཀྱི་ནང་ན་ལོ་ངོ་སྟོང་ཕྲག་གི་ཚེ་ཚེ་རབས་རབས་ཀྱི་སྐྱེས་བུ་ཤེས་རབ་ཅན་གྱི་ཤེས་རབ་ཕྱོགས་གཅིག་ཏུ་བསྡུས་བཞག་ནོ་འུ་ཅག་ལྟ་སླ་མོ་ཟིག་ལྟ་ཐུབ་གི། དེའི་ཁྲོད་ནས་རིག་པའི་གཞུང་ལུགས་ཀ་ཆ་འཇོག་གི་རིན་ཐང་གཅིག་ག་མེད་ནི་ཡིན་ན། མི་ཚེ་ཡུན་ཐུང་གི་མི་ཚེ་ཕྲ་མོ་འདི། ཤེས་བྱ་ཡོད་དོ་ཅོག་རྒྱ་ཆེ་བ་གཏིང་ཟབ་པའི་མཐའ་རྒྱ་མི་ཆོད་པའི་ཤེས་བྱ་འདི་ཞིག་ལྟ་དགོས་ཟེར་ན་དེ་ད་ཧམ་པ་རེད་བསམ་འདུག་འོན་ཀྱང་འདས་ཟིན་པའི་མཁས་པ་གིས་བྲིས་པའི་བརྩམས་ཆོས་བསྟན་བཅོས་ཡོངས་སུ་རྫོགས་པ་དག་བླ་ན་མེད་པའི་ཚད་མ་ལྟོས་མེད་དུ་ཁས་ལེན་དགོས་པ་ཞིག་ཨེ་རེད། ད་གཏན་ནས་མ་རེད། དེ་བརྟག་དཔྱད་ཞིབ་འཇུག་གི་སྙིགས་དོར་བཅུད་ལེན་དུ་ཆོག་རྒྱུ་ཟིག་རེད། ཡིན་ནའང་དེ་ཆ་འཇོག་གི་རིན་ཐང་གཏན་ནས་མེད་གི་ཟེར་ན་ད་ང་ཡིན་ན་དེ་དང་ལེན་ཡེད་མི་ཐུབ་གི། ཐ་ན་རང་ཉིད་ཚུད་པའི། རང་ཉིད་ད་མྱི་ཟེར་ནོ་འདི་ད་འདང་ཞིག་བརྒྱབ་ན་ད་གླུ་གཞས་འདྲ་འདྲ་ཡིན་ན་ད་ཤིན་ཏུ་ངོ་མཚར་བ་ཟིག་རེད། དགོད་སྐྱེ་ཟིག་རེད། ད་འཇིག་རྟེན་ན་ང་ཟེར་གྱི་འདི་མོ་ཟིག་ཆི་ཟིག་བྱུང་ནས་ཡོང་ན་བསམ་གྱི། ད་ནི་མི་ཤ་ཐོག་ཐོག་ཟིག་བསམ་བློ་དང་སྐད་ཆ་བཤད་འདྲ་མི་འདྲ་ཡིན་ན། དེ་གི་ཚེ་སྲོག་གི་འདི་འཕྲུལ་ཆས་ཟིག་རེད། འདི་གི་ལྷུ་ལག་གི་སྒྲིག་སྦྱོར་ད་ཚེ་སྲོག་ཁུར་གི་ཤེས་བྱ་ཟིག་གཏིང་ཟབ་མོ་རྒྱ་ཆེ་བ་དཔེ་ཆ་ཟིག་བལྟས་ན་མི་འཕྲོད་ནི་ཟིག་རེད། ངའི་ལུས་དང་སེམས་གཉིས་བར་ན་ཡང་སྙིང་ཆི་ཟིག་གི་འབྲེལ་བ་ཡོད་གི། ལུས་སེམས་གཉིས་ཀྱི་འབྲེལ་བ་དེ་ངོ་མ་ལུས་འཇིག་སོང་ན་སེམས་ཡང་འཇིག་འགྱོ་ནི་དེ་མོ་གི་འབྲེལ་བ་ཟིག་རེད་ན། ལུས་དང་སེམས་གཉིས་འབྲེལ་བ་དེ་གནས་སྐབས་ཀྱི་རྟེན་བརྟེན་པ་མ་གཏོགས་ཁ་བྲལ་དུ་རུང་བའི་འབྲེལ་བ་ཟིག་རེད་ན། འདི་གི་ཤེས་བྱའི་གནས་ལུགས་མང་ཆེ་བ་ཟིག་དེ་ཤེས་བྱའི་གནས་ལུགས་ཡིན་པའི་ངོས་ནས་ངེད་ཀྱིས་བསམ་གཞིག་ཡེད་རྒྱུ་དང་བརྟག་དཔྱད་ཡེད་རྒྱུ་ད་གལ་ཆེན་པོ་རེད་བསམ་འདུག་དེ་བསམ་གཞིག་ཡེད་ནོ་ར་བརྟག་དཔྱད་ཡེད་ནོ་གི་མྱི་གི་ཉིན་རེ་གི་འཚོ་བའི་ནང་ང་ཕན་ནུས་གང་འདྲ་བ་ཟིག་ཐོན་གྱི་རུང་གི། དེ་ཡི་སོང་ཟིག་གི་རྣམ་པ་ཚོ་ཡིན་ན་ད། རིག་གཞུང་གི་སྲོལ་རྒྱུན་གྱི་རིག་གཞུང་ལྟ་བུ་ནི་རྦད་དེ་ཆ་འཇོག་གི་རིན་ཐང་མེད་པ་དང་ལྟ་རིན་མེད་པ། དེ་འདྲའི་གི་ངོས་བཟུང་ན་ཕྲན་བུ་ཕྲན་བུ་མ་འགྲིག་པའི་ཆ་ཡོད་ཨེ་ཡིན་ན་ཨ་ཟེར་ནོ། ད་ལྟ་རང་ཞོར་ར་ད་ལྟ་ཨ་གི་ལང་མོ་ཆབ་གི་སྐད་ཆ་གི་འོག་ང་དེ་རིགས་བཤད་ནོ་སོང་ད། ད་སྤྱིར་ན་ང་ཉ་རྐྱང་རྐྱང་གི་བཤད་གི་འདི་ནི་མི་འགྲིག་གི་ད། དུས་ཚོད་འགོར་འགྱོ་གི་ད། དེ་གི་ད་སངས་རྒྱས་ཐམ་གི་སྔ་མ་བོའི་དྲི་བ་གི་ནང་ན་སངས་རྒྱས་ཆོས་ལུགས་དམངས་ཚོགས་གི་ནང་དར་མ་དར། དེ་སྐད་ཆ་དེ་རེད། དེ་ཡིན་སོང་ན་ད་བཙན་པོའི་དུས་རབས་ནས་འདི་རིགས་ཕྱིར་ར་འདང་བརྒྱབ་ན་ང་ཚོའི་ཡོངས་གྲགས་ལ་བཙན་པོ་སྲོང་བཙན་སྒམ་པོའི་སྐུ་རིང་ནང་པའི་ཆོས་བོད་ལ་དར། དར་ནས་མི་ཚད་སྤྱན་རས་གཟིགས་ཀྱིས་ད་རྒྱུད་ལ་སོགས་པ་མདོ་རྒྱུད་21་བོད་ཡིག་གི་ཐོག་བསྒྱུར། མདོ་སྡེ་ཟ་མ་ཏོག་ལ་སོགས་པ་བསྒྱུར་ནས་ཡིན་ཟེར་དེ་རིགས་བཤད་སྲོལ་ཡོད་གི། ཡིན་ན་ཡང་ད་ལྟ་ལོ་རྒྱུས་ཕྱིར་ར་འཁོར་རེ་འདི་རིགས་བལྟས་ན་དེ་གི་བཤད་ཚུལ་མང་ཟིག་ག་ང་ཡིན་ན་དོགས་པ་ཟ་གི་ཟེར། རྒྱུ་མཚན་གང་ཡིན་ཟེར་ན། རྒྱལ་རབས་སྲོང་བཙན་སྒམ་པོའི་རིང་ངོ་མ་ད་སངས་རྒྱས་ཀྱི་ཆོས་དེ་དེ་རིང་ནི་རྣམ་པ་ཙམ་ཟིག་དར་ཡོད་པ་མ་གཏོགས། བསམ་བློ་གི་ཐོག་དེ་རིང་སྨིན་ཡོད་མེད་དུ་དོགས་པ་ཆེན་པོ་ཟ་གི་ཟེར། གང་ཡིན་ཟེར་ན་རྒྱལ་པོ་འདུས་སྲོང་མང་རྗེ་གི་མགར་ཁྲི་འབྲང་བཙན་དང་གཉིས་ཀ་གྱོད་ལ་ཐུག་ནས། ད་འདུས་སྲོང་གི་ཁོས་མགར་ཁྲི་འབྲང་བཙན་ཚར་གཅོད་རྒྱུ་ཡིན་ཟེར་ནོ་གི་མགུར་ཚིག་དེ། མགུར་ཚིག་ངོ་མ་བོ་ཏུན་ཧོང་གི་ཡིག་རྙིང་ནང་ཐོན་ནོ་དེ་འདི་རིགས་བལྟས་ན། ད་གནའ་སྐྱེ་བོ་ནས་སྐབས། ད་ས་རི་ཆུ་བྲག་ལ་སོགས་པ་གདོད་མའི་གི་སྐབས་དེ་དུས་ཀྱི་གཡུང་དྲུང་བོན་གྱི་འདུ་ཤེས་འཛིན་ཚུལ་གི་གང་དུ་བབ་པ་མ་གཏོགས། མགུར་ཚིག་དེའི་ནང་ན་སངས་རྒྱས་ཀྱི་ཆོས་ཀྱི་བསམ་བློ་དང་ད་གཏན་ནས་མི་འབྲེལ་གི་ཟེར། དེ་མ་འབྲེལ་ནོའི་ཐོག་ནས་དམངས་ཁྲོད་ད་བཤད་མི་དགོས་གི། ད་རྒྱལ་པོའི་ཕོ་བྲང་ནང་ན་ཡང་བཙན་པོ་སྲོང་བཙན་སྒམ་པོ། མང་སྲོང་མང་བཙན། འདུས་སྲོང་མང་རྗེ་གསུམ་པོའི་རིང་རྩ་བའི་ཆ་ནས་སངས་རྒྱས་ཆོས་ཀྱི་ཤུགས་རྐྱེན་དེ་དེ་ཆགས་མ་ཐུབ་ཟེར། ད་མེས་གསུམ་གྱི་སྐུ་རིང་ནས་བཟུང་སྟེ་བོད་ཀྱི་བསམ་བློ་གི་ནང་ན་སངས་རྒྱས་ཀྱི་ཆོས་ཀྱི་བག་ཆགས་ཆགས་རྒྱུའི་གོ་རིམ་དེ་དེ་རིགས་གསར་ནས་ཡོང་ཟེར། གོ་རིམ་དེ་དེ་རིགས་ཆགས་ནས་ཡོང་ཟེར་བསམ་གི། ད་ལོ་རྒྱུས་ཀྱི་ཐོག་ནས་བལྟས་ན། རེད། ད་ལྟ་ཆེས་བློ་ཕམ་པ་ཟིག་ཡོད་ནོ་དེ་ཆི་ཟིག་རེད་ཟེར་ན། སངས་རྒྱས་ཀྱི་ཆོས་དེ་བོད་ནང་ནང་འདྲེན་ཡེད་ཀྱི་རིང་དུ་རྒྱལ་པོའི་གཞུང་གི་ཐོག་ནས་གཞུང་འབྲེལ་གྱི་སྟེང་ནས་ནང་འདྲེན་ཡེད་ནི་ཡིན་པ་དེ་བཟང་ཕྱོགས་ངན་ཕྱོགས་གཉིས་ཡོད་གི། ད་ངན་ཕྱོགས་ནི་གང་རེད་ཟེར་ན། སངས་རྒྱས་ཀྱི་ཆོས་འདི་རི་བོ་ཧི་མ་ལའི་ཚུར་ནང་གོམ་པ་དང་པོ་སྤོས་ནས་ཉིན་ཁར་ནས། བོད་ཀྱི་ཆབ་སྲིད་ར་ཁིར་གཉིས་ཀ་རྐྱེན་ཐབས་སོང་ཟིག་དེའི་འཆམ་ཐབས་སོང་ནོ་དེའི་རྐྱེན་གྱིས་གཞུག་ནས་ཆོས་སྲིད་ཟུང་འབྲེལ་གྱི་སྲིད་ལུགས་ལ་སོགས་པ་ད་འབྲས་ངན་པ་ཅི་རིགས་སུ་དེ་རིགས་དར་ནས་ཡོང་ཟིག་དེ་ཕམ་པོ་ཟིག་རེད་ད། ཡིན་ན་ད་བཟང་ཕྱོགས་ནས། རྒྱལ་པོའི་སྲིད་དང་རྒྱལ་པོའི་ཕོ་བྲང་དང་སངས་རྒྱས་ཆོས་ཀྱི་རིག་གནས་འདི་གཉིས་བར་ན་འབྲེལ་བ་ཆགས་སོང་ནོ་དེ་གི་རྐྱེན་བྱས་ནས་ངེས་པ་དོན་གྱི་ཆོས་ཟིག་འོ་ད་འདྲེན་ཐུབ་སོང་ཟིག་གལ་སྲིད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་རིང་རྒྱལ་པོའི་གཞུང་གི་དཔལ་འབྱོར་དང་རྒྱལ་པོའི་གཞུང་གི་དམག་དོན་གྱི་སྟོབས་ཤུགས་ཀྱི་རྒྱབ་ལྗོངས་དེ་མེད་ན། བོད་ཀྱི་སྒྲ་བསྒྱུར་གླིང་ལ་སོགས་པ་བཙུགས་ནས་མདོ་བསྟན་བཀའ་བསྟན་དེ་མོ་ཟིག་བསྒྱུར་ཐུབ་རྒྱུ་མ་རེད། ཧ་ལམ་སྲིད་པ་ཡོད་རྒྱུ་མ་རེད། དེ་ལྟར་ཐུབ་མ་སོང་ན་རྒྱ་གར་གྱི་སངས་རྒྱས་ཀྱི་ཆོས་དེའི་ནང་ནས་ཐེག་པ་ཆེན་པོའི་ཆོས་ཆ་ཚང་བ་ཞིག་འོ་ད་འདྲེན་ཐུབ་རྒྱུ་མ་རེད། ད་ང་ཆོས་ལུགས་པ་ཟིག་ཡིན་པའི་ངོས་ནས་ལོ་རྒྱུས་འདི་རིགས་ཕྱིར་ར་བལྟས་ན། བཙན་པོའི་སྲིད་གཞུང་འདི་སངས་རྒྱས་ཆོས་གཉིས་ཀ་རྐྱེན་ཐབས་སོང་བ་ཁ་འབྲལ་ཐབས་མེད་པ་ཟིག་ག་ཆགས་འོང་ནོ་འདི་བཟང་ཕྱོགས་ནས་ད་ཞིག་བསྟན་བཅོས་འོ་ད་བསྒྱུར་ནོ་ལ་སོགས་པའི་སྟེང་ནས་ཕན་ནུས་རྒྱ་ཆེན་ཐོན་སོང་ཟིག་ད་ལྡོག་ཕྱོགས་ནས་སྲིད་དང་གཉིས་ཀའི་བར་ན་ད་འབྲེལ་བ་ཟིག་ག་དེ་མོ་ཟིག་ཆགས་སོང་ཟིག་དེ་རེད་བསམ་གི། ཡིན་ན་ད་དམངས་ཁྲོད་ལ་འདི་རིགས་སངས་རྒྱས་ཆོས་དེ་ཡང་དག་པ་ཟིག་དར་དང་མ་དར་གི་སྐད་ཆ་ནི་འདི་རིགས་བཤད་ཁྱེར་འོང་ན། ད་སངས་རྒྱས་ཆོས་ཆི་ཟིག་དགོས་ནི་རེད་ད། ད་ཡང་དག་པ་ཟིག་ལ་སྤྱིར་བཏང་གི་བཤད་དཀའ་མོ་ཟིག་རེད་ད། སངས་རྒྱས་ཀྱི་ཆོས་དེ་རྣམ་གྲངས་གསུམ་ཡོད་གི་ཟིག་རྣམ་གྲངས་གཅིག་གང་རེད་ཟེར་ན། དངོས་པོའི་གནས་ལུགས་ལ་འཚོལ་ཞིབ་ཀྱི་གོ་རིམ། ད་མངོན་པའི་སྡེ་སྣོད་ཀྱི་ནང་ན་ཡང་ན། མིག་ཆི་ཟིག་རེད། ཡུལ་ཆི་ཟིག་རེད། དེ་གཉིས་བར་ན་འབྲེལ་བ་ཆི་ཟིག་ཡོད་གི། དེ་གི་འཚོལ་ཞིབ་ཀྱི་གོ་རིམ་གཅིག་རེད། དེ་གོམ་པ་དང་པོ་རེད། དེ་ནས་ད་དངོས་པོའི་གནས་ལུགས་དེ་དག་འཚོལ་ཞིབ་བྱས་པའི་རྨང་གཞི་གི་ཐོག་ནས་རིམ་པ། རིན་ཐང་གི་ལྟ་བ་དེ་སྐད་ཆ་གཉིས་པའི་ཐོག་ནས་བཤད་ནི་ཡོང་ཟིག་དེ་ཡི་སོང་ན་ད་དང་པོ་ང་ཚོས་ནམ་རྒྱུན་མངོན་པའི་སྡེ་སྣོད་ཟེར། ད་ཕྱི་མ་དེ་མདོ་སྡེའི་སྡེ་སྣོད་ཟེར། ད་གི་ད་ཆོས་ལུགས་སྒྲུབ་མཁན་ཡིན་ཟེར་ནི་གི་མི་གི་ཚོགས་པ་ཟིག་ཟུར་དུ་བཏོན་ནས་ད་རབ་བྱུང་པ་གི་སྡེ་དེ། ད་སྤྱི་ཚོགས་ཀྱི་ནང་གནས་དགོས་ན་དེའི་འགྲོ་ལམ་འདུག་སྟངས། བཟའ་བཅའ་འཐུང་སྐོར་གྱི་སྐོར་དེ་ཟུར་དུ་ཁྲིམས་ཀྱི་རྣམ་པ་ཅན་སངས་རྒྱས་ཀྱིས་གསར་དུ་བཟོས་ནོ་ད་འདུལ་བ་གི་སྐོར་དེ་རེད། དེ་རིགས་དེ་ནི་སོང་ན་ད་ངེས་པ་དོན་གྱི་སངས་རྒྱས་ཀྱི་ཆོས་དེ་རྒྱུད་དུ་སྨིན་དགོས་ན་དེའི་གོ་རིམ་དང་པོ་དེ་ཤིན་ཏུ་རྩ་ཆེན་པོ་རེད་བསམ་གི། ཁ་རྩང་དེ་རིང་འཛམ་བུ་གླིང་གི་ཐོག་ནས་ནང་པའི་ཆོས་དང་ཚན་རིག་གཉིས་བར་ཁ་བརྡ་ཡོང་གི་ནོ་དེ་ཡང་འདུལ་བའི་སྐོར་ནས་མ་རེད། མདོ་སྡེ་གི་སྡེ་སྣོད་སྐོར་ནས་མ་རེད། དེ་མངོན་པའི་སྡེ་སྣོད་ཀྱི་སྐོར་ནས་ད་ཁ་བརྡ་ཡོང་གི་ཡོད་གི་ཟེར། དེས་ན་དེའི་གོམ་པ་དང་པོ་དེ་བསམ་པའི་ནང་ཡང་དག་པ་ཟིག་མ་གྲུབ་ན་དེའི་ཕྱི་མ་མཐའ་དག་དེ་དང་དེ་མཁན་འོས་འཇོག་རྒྱུ་རེད་ཟེར། དེ་རིགས་ལྟར་སོང་ན་དེའི་བཤད་སོང་ན་ད་བོད་ཀྱི་མྱི་གི་ད་མང་ཆེ་བ་ཟིག་གི་གཞི་རྩ་ནས་དད་མོས་ཟིག་ཡེ་གི་ཡོད་པ་མ་གཏོགས་ཆོས་ཀྱི་ལྟ་གྲུབ་ཀྱི་གནས་ལུགས་དེ་ངོས་ཟིན་མཁན་དང་གོ་མཁན་ཧ་ཅང་ཉུང་ཉུང་རེད། ཉུང་ཉུང་ཡིན་པའི་རྐྱེན་དེ་གི་ད་རྗེས་ཀྱི་ཕྱི་འགྱུར་ཡང་དེ་མཚུངས་ཟིག་ལ་སོགས་པ་མ་གཏོགས་ད་དམངས་ཁྲོད་རང་གི་ནང་ཡང་དག་པ་ཟིག་མ་གྲུབ་ཨེ་ན་ཟེར། དེ་སོང་ན་གཞི་རྩ་ནས་དེ་ཆི་ཟིག་གི་རྐྱེན་གྱིས་རེད་ཟེར་ན། ད་ནང་ཆོས་ཀྱི་མཚན་ཉིད་རིག་པ་དེ་ཁོ་མཚན་ཉིད་ཀྱི་རིག་པ་ཟིག་ཡིན་པའི་ངང་ནས་རྒྱ་ཆེ་བ་གཏིང་ཟབ་པ་ཟིག་འདུག་དད་མོས་ཡིན་མཁན་གྱི་མྱི་ཡོངས་རྫོགས་ཀྱིས་དེ་ཁོང་དུ་ཆུད་དགོས་ཟེར་ན་གཞི་རྩ་ནས་དེ་དཀའ་མོ་ཟིག་རེད། ད་དེ་རྒྱུ་རྐྱེན་གཅིག་རེད། དེ་ཡིན་སོང་ན་མ་འོངས་པའི་སྤྱི་ཚོགས་ནང་ན། ད་མ་འོངས་པའི་སྤྱི་ཚོགས་ནང་ན་རབ་བྱུང་པ་ཡིན་ན་འདྲ། འཇིག་རྟེན་པ་ཡིན་ན་འདྲ། ཡང་ན་གཅིག་བྱས་ན་ལོ་རྒྱུས་ཀྱི་རྒྱུ་རྐྱེན་གང་མང་ཟིག་གིས་རབ་བྱུང་གི་སྡེ་གནས་མི་ཐུབ་ན་དང་། མ་ཐུབ་ན་ཡང་རབ་བྱུང་གི་སྡེ་གནས་མ་ཐུབ་ན་ཡང་དེ་ཙམ་གྱིས་སངས་རྒྱས་ཀྱི་ཆོས་ཀྱི་སྙིང་སྟོབས་དང་སངས་རྒྱས་ཀྱི་ཆོས་ཉམས་པ་འཚོ་མི་ཐུབ་གི། ད་སངས་རྒྱས་ཀྱི་ཆོས་ཀྱི་དངོས་པོའི་གནས་ལུགས་ལ་འཚོལ་ཞིབ་བྱེད་པའི་གོ་རིམ་དུ་སུ་དང་སུ་ཡིན་ན་དད་པ་ཡོད་མེད་གཉིས་ནང་བརྟག་དཔྱད་ཡེ་བལྟས། དེའི་རྒྱུ་དུ། གཅིག་བྱས་ན་ཕྱོགས་གཅིག་ནས་གལ་ཆེན་པོ་ཡིན་གྱི་རེད། དེ་རིགས་སོང་ན་ཡང་བསྐྱར་སངས་རྒྱས་ཀྱི་ཆོས་ཀྱི་འཕེལ་རིམ་འདི། གོམ་པ་གསར་བ་ཟིག་དང་ལོ་རྒྱུས་གསར་བ་ཟིག་ང་ཚོ་སྙིང་སྟོབས་དང་ཤེས་རབ་ཡོད་ན། འགྲོ་སྲིད་པ་རེད་ཟེར། ད་དེ་མོ་ཟིག་འདྲ་འདྲ་ཟིག་ཡིན་ཁ་རེད། ད་ད་གི་དེའི་སྔ་མ་བོ་ཆབ་སྲིད་དང་རིག་གནས་ཅན་པོ་ད་ཐམ་སྔ་མ་བོའི་ཁ་བརྡ་གི་ནང་ན་ཕལ་ཆེར་བུད་སོང་ཁ་ཟིག་རེད། ད་དེ་བསྐྱར་ཞུ་ཡེ་མ་མེད་ཁ་ཟིག་རེད། སྟོན་པ་བཞུགས་སོང་ན་གསར་ཆེ་བཞུགས་སོང་ལ་ཡ། ང་སང་དུར་ཁུ་ལ། ད་བཤད་རྒྱུ་བཟང་བའི་བ་གན་ན། ད་གོང་མའི་ཨ་ཁུ་ཤེས་རབ་ཀྱི་བཤད་གོ་ནོ་དེ། ད་སྤྱིར་བཏང་གི་ད་རེད་ཀྱི་བཤད་གོ་ནོ་དེ་ཚང་མ་ཨ་ཁུ་ལྡོག་ཕྱོགས་ཀྱི་ལྟ་ཚུལ་མེད་ནི། ཡང་རང་གིས་མཚོན་ན་ཆོག་ངི་ཆི་ཅིག་རྒྱུན་དུ་བཤད་ཁ་གོ་ནོ་ར་ཕལ་ཆེར་དེ་མོ་ཟིག་རེད་པ། ད་ཅིག་བཤད་ནོ་གི་བརྡ་འཕྲོད་མ་འཕྲོད་དྲ། བྲིས་ནོ་གི་ཆི་ཟུར་ཕྱིན་མ་ཕྱིན་ཟིག་ཡིན་ནི་མིན་ན་ཕལ་ཆེར་ད་དེ་མོ་ཟིག་ནི་བཤད་གི་མེད་ནི་འདྲ་འདྲ། དེ་མོ་ཟིག་ཤོར་མེད་ན་ཐང་ར་གང་ལྟར་ཅིག་བཤད་གི་ཕལ་ཆེར་དེ།